མ་ན་ལི་གི་ཤམ་འདྲེ་བེ་སི་ཊི། འདི་སུར་འདི། Are you ready? ཡ་ལགས་སོ། ཚང་མར་ཡང་བསྐྱར་ཅིག་ཡོད་དེ་བཀྲ་ཤིས་བདེ་ལེགས་ལབ་ར། ཨ་ནི་ད་རེས་གཅིག་ནི་ག་རེ་རེས་གཟའ་ལྷག་པ་རེད། ཚང་མ་ལ་ལྷག་དཀར་བཟང་། ད་ད་རེས་ང་འགྲོ་པའི་གཞིས་ཆགས་ལ་ཡང་ལས་ཀ་ཐོན་སོང་ཡིག་ཚང་ལ། ཨ་ནི་ཡོང་ཕྱིན་ང་ལས་ཁུངས་ལ་ཅིག་འགྲོ། འདི་ཞོར་ལ་ནི་ག་རེ་ད་ནི་ཤ་མ་སི་བྷའི་ཀར་ཚང་མ་ཧ་གོ་གོ་རེད་ར། ཁོ་རང་ད་ལྟ་ཨབ་གན་ལ། ཨ་ནི་ཁོ་རང་ད་ལྟ་ཐུག་ཆུག་བསམ་སོང་། ལ་ཧོལ་སྤི་ཏི་གི་ད་ལྟ་27, 28, 29གི་ད་ལྟ་འདི་this month གི last end རི་ལེ་ཅིག་ཡོད་རེད། བྷའིཀ་རི་ལེ། ཨ་ནི་ཇིབ་སི་རི་ལེ་ཡོད་ག་རེ་ཡོད་ཅིག། འདི་ལ་ཨི་ཝེན་ཊི་ལ་སླེབས་འདུག་ཁོ་རང་ཡ་འགྲོ་པའི་གཞིས་ཆགས་ཤིག་འགྲོ་ལས་ཁུངས་ལ། ལས་ཁུངས་ལ་འདི་ལས་ཀ་ཅིག་ཡོད་ར། འདི་ཚར་རོ། ཨ་ནི་ཀླར་ད་འགྲོ་ཆུ་ཚ་བོ་ཆུ་ཚན་ཞིག་སྐྱེལ་དགོས་བསམ་སོང་། ལགས་སོ། ཨ་ནི་ཚང་མ་ལ་ཨ་ནི་སྤྲོ་བོ་ཡོང་ཡི་རེ་བ་ཡོད་ར། ཨ་ནི་གལ་སྲིད་ངེད་ཀྱི་བརྙན་ཐུང་གཟིགས་མཁན་གསར་པ་ཡིན་པ་ན་ཨ་ནི་འཛུལ་ཞུགས་ཡིན་གཅིག་མིན་གནང་རོགས་བྱེད་རོགས། ཨ་ནི་དགའ་རྟགས་འདི་ཡིན་གཅིག་མིན་གཅིག་སྤྲད་རོགས་བྱེད། ལགས་སོ། ཨ་ནི་ལམ་ཁ་ལ་ཐུག་ད་སྦག་སྦག་འགྲོ་ཡ་ཡང་དེ་རིང་ང་རང་མོན་སི་ཊར་ཁྱེར་འགྲོ་ཡ་ར། ལམ་ཁ་ལ་སྟོན་གྱི་སྟོན་གྱི་བྱེད་འོ། ལགས་སོ། དེས་ཨབ་ཌེ་ཊི་བྱེད་འོ་ར། ལམ་ཁ་དེ་ག་ཡང་ག་འདོད་འདུག་འདི་མ་ན་ལི་ཆོས་ཡང་ཁྱེད་ཕྱི་ལོགས་གནས་ངེས་ན་ཏིག་ཧ་གོ་ར་འོ། ལམ་ཁ་ཨབ་ཌེ་ཊི་འདུག་ཏིག་བལྟས་ན་ཡང་ཏིག་ཧ་གོ་ར་འོ་ཕྱིན། ལགས་སོ། བོད་རྒྱལ་ལོ། ཨ་ནི་མགྱོགས་པོ་ཐུག་ཡང་ལམ་ཁ་ཐུག་འགྲོ། ཡིན་ཙང་ཡང་ཆུ་ཚོད་2་འོག་ནས་བྷི་རེག་རེད་ད། ད་ལྟ་ཆུ་ཚོད་བ་ཚོད་འདུག་12་རེད་ཤག་ཨ་ནི་བྷི་རེག་མ་ཆེན་གྱི་ལ་ཡར་སླེབས་ཚར་བྱས་དེ་ནི་ཀ་ལ་གཟུགས་པོ་བཀྲུས། ཡར་ལ་ས་འདི་ཚེ་རིང་། ཚེ་རིང་ལ་ཚེ་རིང་ཕེ་མི་ལི། ऐसा ही मजा आता है मेरे को। ཡ་ཚེ་རིང་དེ་ཡང་དེ་ཐུག་སྟེ། ཨ་ལེ་གོ་འདྲེ་ན། ཇིབ་སི་སྟུ་འདུག་ཧོ་རི་ལེ་ལ་འདྲེ་ན། དེ་ན་ཇིབ་སི་རི་ལེ་ལ་སྒོར་མོ་80000ག་ཚོད་ཅིག་རེད་འདུག་ར། བྷའིཀ་རི་ལེ་ལ་ག་ཚོད་འདུག་ཟེར་ན་ལ་ཧོལ་སྤི་ཏི་ཅིག་དེ་ལ་སྒོར་མོ་6000ག་ཚོད་ཅིག་རེད་ཤག་འགྲོ་ཡ་འདོད་པ་དེ་འདུག་ར། ཡིན་ན་ད་ཡིན་ས་མ་རེད། ད་ལྟོ་འཇམ་ཁ་ཅིག་རེད། ཡ། འདི་རོ་རོ་རང་ཅག་ཤ། མོ་ད། དེ་ནི་མ་ཟེར་མི་འདུག་ད་ལྟ་མ་ན་ལི་ད་ལྟ་དེ་ནི་ཡ་ཀ་ལ་དེ་ནི་ཡ་ཡ་ན་ག་ཚོད། ག་གི་ལམ་ཁ་པ་ཏི་གོལ་དེ་ནི་ཡ་གང་ཞིམ་པ་ཅིག་འོ་དེ་ནི་ལམ་ཁ་དཔེ་ཡག་པོ་ཟེར། གཏིང་ཚ་ཞིག་ཚང་མ་ཚང་མ་ཡ། ཡང་པོ་ད་རི་མོ་རང་འཇགས་འགྲོ་རེད་འདུག་རེད། ये गाइस, फिर देख सकते हो यहाँ अपना डोबी कॉलोनी पैराग्लाइडिंग शुरू हो चुका है। अब उधर रहा है यहाँ पे ना, यहाँ देखो पाँच छः तो आसमान के ऊपर है, दिख रहा है आप लोगों को। तो यहाँ लैंडिंग यहाँ होते तो take off, take off दिखाता हूँ मैं आप लोगों को। टेक ऑफ वहाँ वहाँ है ना, वहाँ से कितने, एक, दो, तीन, चार, पाँच, छः, सात, oh my God, so many, so many। तो यहाँ फॉजल से जाना पड़ता है ऊपर तक। वहाँ देख सकते हो बर्फ भी पड़ चुका है। ཡ་ད་དེ་ཕུར་བུ་རུ་རྣམས་ལ་རོ། Oh my God, ད་བབས་ས་ཅིག་དེར་ཤག་འདི་མི་དེ་ཡེ་མ་འདི་རྙོག་དྲ་བཤད་ལ་ས་ང་ཚོ་འདི། འདི་ཆུ་ར་འདི་ཁ་ར་འདི་ག་དེ་འདི་རུ་ཤི། དེ་ད་འདི་འདུག་ཤི་འདི། ད་ཡིག་ཚང་འགྲོ་ར་མགྱོགས་པོ་ཡོང་ཤི་ནི་ཆུ་ཚོད་12་རེད་ཤི་ད་འདི། ཨ་ཅི་ནས་སི་ནི་ཀ་ལ་ད་འདི་གཟུགས་པོ་བཀྲུས་ཡོད་པ། ལགས་སོ། ཡ་ཡ། ད་འདི་ལ་ཆུ་ལོག་གི་ཀུན་སྤྱོད་སུ་ལམ་ཁ་གང་ས་བཏང་ཚར་ར། མི་འདུག་ཐུག་པ་ད་ཧེ་རོ། འདི་འདི་ཤི། ཕ་གི་ལས་བབས་སེ་མོ་ཧོ་ཊེལ་འདུག་ཡོད་ཚང་མ་གོ་ཚ་ཤི། Dopi Paragliding, oh my God. ཨོའི། ཡ་ལགས་སོ་ད། ད་འདི་རྡོ་སྦིས་གཞིས་ཆགས། Okay, done. ཡ་ལགས་སོ་མོན་སི་ཊར། ངའི་མོན་སི་ཊར་དེ་བཞག་ཞུ་རོ། སྐུ་ངོ་ལགས་ང་ཚོ་ག་ཕེབས་ཟེར་ག་རེ་མི་འདུག་ཡ་ལགས་སོ་ནི། དེ་ཐུང་ངུ་དང་། ཆེ་ལ་འགྲོ་དུས་ཐུགས་སེམས་འགྲོ་རེད་འགྲོ། ཡིག་ཚང་། ད་གནམ་ལ་ག་འདྲ་འཕུར་གི་འདུག་མ་ནི། ཡིག་ཚང་འགྲོ་ལམ་སང་ལས་ཀ་ཚར་བ། གོ་སོང་ལྟ་བ། ལགས་སོ། འགྲོ་པི་ལི་གུ། A few moments later. ཡ་ད་ལྟ་དེ་ནས་ལམ་ཁ་ཞུ་ཨ། པན་དར་མལ་དང་དེ་པར་ཏི་ཀུ་ལ་གི་ལམ་ཁ་ཡིན། དེ་ད་སེམ་དེ་ད་ལྟ་ཡ་སེམ་མེ་མེ། ག་རེ་འགྲོ་གི་འདུག་ད། ག་རེ་འགྲོ་གི་འདུག་ར། ག་རེ་འགྲོ་གི་འདུག་ཡིན་ནའི་དེ་ཏར་ཀོལ་ཅིང་། ཨོ་ཡ། དེ་ལ་མི་འདུག་གཙང་མ་གཙང་མ། ཨ་རེད་ད། པར་ཏི་ཀུ་ལ་ཅིག་ད་ལྟ་ཟམ་པ་དཀར་པོ་ཅིག་མ་རེད། པན་དར་མལ་ཡོད་ས་ལམ་ཁ་དེ། སེམ་དོ། ཨེ་ཁུ་ཏོང་ཤ་ན་སོ་ཡ། རྒྱང་ཟེར་གྱི་རེད་ད། རྒྱང་ཟེར་ད་ཁབ་ཏུ་ཟེར་ད། དེ་ག་འདྲ་ཡོད་ད་ཁུ་ཏོང་མ་ཐུང་ལ། ད་དེ་རྒྱང་ཟེར་ད་ག་འདྲ་ཡག་པོ་ཟེར། དེ་ལམ་ཁ་ག་འདྲ་ཤ་ན་སོ་ཁུ་ཏོང་གི་ཡོད་ན་ད་དེ་ད་རྒྱང་ཟེར་ད། ད་ཨོ་ཁེ་རུ་རེད་ད་ལམ་ཁ་ཡ། ཨོ་ཁེ་རུ་ཟེར་མ་ཞིག་ད། ཁུ་ཏོང་ཤ་ན་སོ་སོ་ཡ་དེ་ཐོང་ཆེ་ཡ་དེ་དུ་ག་རེ་ཐོང་གི་མ་རེད་ན་མ་རེད། ཉི་མ་ཡ་ད་དེ་ག་འདྲ་རྒྱང་ཟེར། དཔེ་ཡག་པོ་ཟེར་ཟེར་ཞིག་དཔེ་ཡག་པོ་ཟེར། ས་འདི་པ་ཁ་ལོ་རེད། ད་ལྟ་ལམ་ཁ་མེད་སྐྱོ་རེད་ཅི་གང་ཟེར་ཡ། ད་འདྲ་ཡག་པོ་རྒྱང་། ཀ་ལ་རེད་ཅི་གང་ཟེར། དེ་ཆུ་ཚ་བོ་རྒྱལ་ས་ནས་ཡ་དེ་ཟུར་དེ་ལ་མང་པོ་ཆེ་འགྲོ་ས་ཚང་མ་ཤི་ལོང་བ་མ་ད། ཆུ་ཚ་བོ་ཉི་མ་ཐོན་དུས་རེད། སེའུ་ས་རེད། ཆུ་ཚ་བོ་ད། དེ་ཐུང་རེད་འདི་བ། སེའུ་དེ་ཚང་མ་ཆུ་ཚ་བོ་རེད། སེའུ་ཟེར་ཚང་མ་ཆུ་ཚ་བོ་ཞིག་ཁོ་རང་ནེ་ཅར་དེ་འདྲ་ས་བ་ཐུང་རེད། ཡ་ད་རུང་རེ་སུན་དགོས་ཀྱི་འདུག་ཡ། དང་པོ་ནི་གཟུགས་པོ་སྐྱོ། ཡ་ལགས་སོ། 20 minutes later. ཡ་ག་ས་གཟུགས་པོ་བཀྲུ་ཚར་རོ། ད་ཆུ་ཚོད་ག་ཚོད་སོང་གི་འདུག་དང་པོ་དེ་ཕྱེད་ཀ་རེད་ཤག་ད་ད་ལྟ་ཨབ་གན་ལ་མ་ན་ལི་འགྲོ་ཟེར་ནི་རེད་ཟེར། འདི་ལམ་ཁ་བི་ཡོ་དཔེ་ཡག་པོ་བཟོས་ཚར་ད། དེ་ག་འདྲ་ཡག་པོ་བཟོས་འདུག་ཡ་འདི་ནི་མི་ད་ད་དཔེ་ཡག་པོ་བཟོས་ཚར་ལམ་ཁ་ཡོ། ད་དེ་ལ་མོ་ཊ་དེ་གི་ད་ཞག་ཞག་ཞིག་གི། Oh my god ཡག་པོ་དཔེ་བཟོས་ཚར་ཞིག་དེ་གཉིས་ལ་ག་འདྲ་དེ། དེ་ཚོ་ཅིག་གཏོར་བཤིག་འགྲོ་ནི་སྔོན་ཆད་སུ་འདི་གའི་ག་རེ་བཅག་ཡིན་ན་གང་བཅག་མང་པོ་ཞུ་དེ། དེ་ལས་ག་རེ་གན་ནི་ག་རེ་ཏན་ཏར། Oh my god ཡ་ད། ད་ག་ལ་ག་ལམ་ཞིག་བཟོས་ཚར་འདུག་ཡ་ད་ལྟ་འདི་བཟོས་མི་འདུག་ད། ཡ་འདི་ལམ་ཁ་རང་བཅག་འདུག་ད། འདི་ལམ་ཁ་རང་། ཨོ་ཧོ་ཧོ་ཧོ། ཨ་ཡོ། འདི་རེད་ལེ་མོན་སི་ཊར་ཆུང་ཆུང་ཞིག་ཡ་འདི། ཞི་མ་པུ་རོ་གི་མོན་སི་ཊར། འདི་བྱིས་འདུག་ལེ་འདི། མའུན་ཊེན་རི་ལེ་ག་ཞིག་དེ་བྱ་དེ་ཞིག་དེ་ཚང་མ། མཐོང་གི་འདུག་པུ་རོ་ཏུ་བཟོ་ནས་ད། ཨ་ཤ། ཨེ་ཤ་མ། ཡ། སོབ་སོབ། ད་འདིར་ལ་ཡང་སོབ་སོབ་བྱས་ནས། སོབ་སོབ། རིན་ཆེན་བྷའི་ཀར། ཨེ་ཤ་མཱས་བྷའི་ཀར། ཨ་ནི་རིན་ཆེན་བྷའི་ཀར་ལ་སབ་སི་ཀ་རའིབ་བྱོས་བྱས། ཨིན་པ་ར་ཤ་མཱས་བྷའི་ཀར་ལ་བི་མ་བྱེད་མ་ཤེས། ལེ་ཏེའོ་ལིང་དེ་སུ་ལེ་བ། Yo, what's up? ད་ད་ད་དེ་ཤ་མཱས་བྷྲོ་ཨ་ནི་དེ་ཤམ་འདྲེ་ཟ་ག་འགྲོ་འོ་ལེ་ཡ། སོབ་སོབ། མ་ན་ལི་གི་ཤམ་འདྲེ་བེ་སི་ཊི། ང་ད་འགྲོ་མ་ཡིན། ང་ད་འགྲོ་མ་ཡིན། ཀམ་སེ་ཀམ། བདུན་བརྒྱད་ད་ཁྱོད་འགྲོ་གི་རེད། ཁྱོད་15། ང་ད་འགྲོ་མ་ད་རེད། ཡག་ཤོས་རེད་ད། ད་རུང་ཏྲེ་སི་ཆུ་ཏའོ། འོ་འདི་འགྲོ་ས་དེ་ས་ཆ་འདི་རེད། ཨ་སོ། ཨ་ནི་མ་དྲན་གི་དྲན་གི་བྱུང་། ད་ད་དེ། མ་ན་ལི་གི་བེ་སི་ཊི། འཚང་ཁ་དང་མཐོང་གི་རེད། ཤམ་འདྲེ་ཟ་ས། འཚང་ཁ་སོབ་སོབ་རེད་ཤག་འཚང་ཁ་སོབ་སོབ་རེད་ཤག་ཡ་ད་ཤ་ད་དེ། ཨ་ནི་ཨབ་གན་ལ་ཡི་ཁྲིད་ལས་ས་ད་རེ་ང་དེ་ཤ་ད་དེ་ཟ་སོབ་སོབ་བཞིན། ང་ད་ཕར་སི་ཊི་ཊའིམ་ལས། ཆུང་ཆུང་ཡག་པོ། འཚང་ཁ་ཞུ་དེ་ཆུང་ཆུང་བྱས། ཡ་ཡ་ནི་གང་ས་ཨ་ནི་མ་རེད་མི་རེད། Yo guys, ད་དེ་ད་ཤ་ཟ་ས་ཡོད་ཞིམ་པོ་བྱུང་སོང་ཤ་མཱས་བྷྲོ་ཨ་ནི། ད་ཡང་དེ་ཇི་ལེ་བི་ཟ་གི་ཡིན་ས་ཤ་མཱས་བྷྲོ་ཡང་། ད་དེ་ཡོད་རེད། ཤ་དང་མཉམ་པོ་ལ་མངར་མོ་ཞིག་བཏང་རོགས་ནི་ཡང་དེ་ཞུ་གི་ཡོད་ཟེར། ཨེ་ཤ་མཱས། ད་སྤྱིར་བཏང་གི་རེད། འདི་བས་ཡང་སྐད་གྲགས་ཆེན་པོ་ཞིག་རེད། ད་འདི་བས་ཨེ་མ་ང་དེ་ལ་འདི་ཟ་མྱོང་ཡོད། ག་རེ་པུ་རི་ཆོ་ལེ་པུ་རི་ཟ་མྱོང་། ཨོ་ཡ། ཇི་ལེ་པི་དེ་གྲང་མོ་རེད། མ་གཞི་ཚ་བོ་ཡིན་ན་ཚ་བོ་རེད་ཟེར་ལབ་ཡ། རེད་ཞེ་ནི། མངར་མོ་དེ་སྤྱིར་བཏང་གི་ག་རེ་ཟ་ཟེར་ནས་ཌའི་ཇེསི་བྱས་ཏེ་ཟ་བོ་རེད། ཟ་ཡ་ནི་ཞེ། ཡ་ཨ་ནི་ཇིབ་སི་རི་ལེ་ཡང་ཏ་རིག་27 28 29་རེད་འདུག་ར། ཨ་ནི་འོན་ཏེ་ཨོར་ག་ནའི་ཛི་དེ་འདྲ་ཤ་མ་སི་བྷོ་རོ་གི་དེ་འདྲ་ཕ་རེན་ཌི་གྲོགས་པོ་རེད། པ་ཝན་བྷའི། པ་ཝན་བྷའི་རེད་ཤག་ཨ་ནི་ད་ང་ད་པ་ཊི་སི་པེ་ཊི་བྱེད་ཐུབ་ས་མ་རེད་ཡ། ཁ་ཅིག་ཉི་མ་གསུམ། ད་ནི་ཉི་མ་བཞི། ཉི་མ་གཅིག་ནས་ཡིན་ལེ་བར། ཁྱེད་ལྟ་བོ་རེད། ཨེ་ཅག་ས་མོ་རེ་ཅག་ས་རེད། ཡིན་ནི་I hope ཇོ་ཡིན་བྱེད་ཐུབ་ན་ལྟ་ཡི་རེད་ཞེས་འདྲ། ཡ་ཡ་ཨ་ནི། ད་བར་འགྲོ་ཇིབ་སི་ཟེར་འགྲོ། ཤ་མ་སི་བྷོ་རོ་ཡང་རི་ལེ་རི་ལེ་འགྲོ་ཡ་ཇིབ་སི་རི་ལེ་རེད་ད། ཇོ་ཡིན་བྱེད་པ་དེ་ནས་ལགས་སོ། ཇོ་ཡིན་བྱེད་ད། མེན་འོན་ཏེ་ཇོ་ཡིན་བྱེད་ཨིན་ཇོའི་བྱེད་པ་སྟེ་རང་། ཨོ་ཁེ། ཡ་ད་མལ་རོཌ་ཏིས་འཁྱམས་དེ་རོ། ཨ་ནི་ཤ་མ་སི་བྷོ་རོ་ཨ་ནི། ཨ་ནི་ཊུ་རི་སི་ཊི་ཏིས་ཏིས་ཏུ་ཏིས་ཏིས་ཏུ་ཨ་འདི་ཧ་ལས་མི་འདུག་ཏིས་ཏིས་ཏུ་ཏིས་ཏིས་ཏིས། ཡ་ལ་ས་ཏིས་ཏེ་བ་བ་སུ་ཨ་ནི་ཏིས་ཏུ་ཀོ་ཕི་སུ་མ་འདུག་आइसक्रीम खाएंगे? आइसक्रीम यहाँ है ना? མིང་ཅི་ཟེར། དཔལ་འཛོམས་ཟེར། དཔལ་འཛོམས། ཀ་ནི་ཛང་སྐར་ནི་ན། ཛང་སྐར་ཀ་ནི། ཚང་མ། ཚང་མ་ཡིན་པ་ཟེར། བཱའི་བཱའི། वो कहाँ गए गौरव? क्यों? सौरभ? नहीं। मुझे मेरा फोन दे दो। ཊུ་རི་སི་ཊི་གི་དེ་ལ་མི་དེ་ཨའི་སི་ཀི་རིམ་ཞུ་ཟ་གི་རེད་ད། དགུན་ཁ་ད་གངས་རྒྱག་དུས་ཙམ་པ་ཨའི་སི་ཀི་རིམ་བཙོང་གི་རེད་དེ་ལས་ཡོ། ང་པའི་ཟ་གི་ད་ཨའི་སི་ཀི་རིམ། ཨེ་ད། ཞིམ་པོ་རུ་འདུག་ང་རྒྱུ་རུ་མ་ཡམ་ལ་དྭགས་ལ་ཅིག་ཟ་མ། 2 hours later. སོབ་སོབ་རེད་ལ་ད། ཅི་ནི་ཤུ་གར་ཕི་རི་རེད་ད། ཤུ་གར་ཕི་རི་རེད། ཅི་ལ་ས་ནི་སོ་སོབ་སོབ་ག་ནི་ག་ཅི་མ་རོ་རེད། ད་ང་དེ་མ་ལོག་འགྲོ་ར་ག་ལེ་ག་ལེ་ཕྱིན་ན་ནི་ནི་ཤ་མ་སོ་དེ་སུ་དུ་སྟེ་སུ་རེད་དེ་སུ་རེད། དེ་སུ་རེད་ལེ། དེ་སུ་རེད་ལེ། དེ་སུ་རེད་རེད། དེ་སུ་རེད་དེ། ད་ང་ཉོ་མ་ཚར། དེ་སོང་ཨ་ཅེ་གོ་གེ་ང་ཁ་ལ་ཚ་ལེ། Today is my birthday, so that's why. ཐོབ་ཚར་དངོས་གནས། དངོས་གནས་ཨོ། Happy birthday, happy birthday, happy birthday. བར་ཌེ་རེད་ཟེར་བ། ཡིན་ནའི་ཁ་ལ་ནས་བར་ཌེ་དེ་འདྲ་དེ་མེད་རེད་ཟེར། རྔན་པ་ཧོ། ལ་ཌུ། མི་འདུག་མི་འདུག་བར་ཌེ་ག་ལ་ནི་ཝིཤ་བྱེད་རོགས་ཞེས། བར་ཌེ་ག་ལ་ར། Happy birthday. कहाँ से स्कूल? फादर एग्नल। फादर एग्नल। कहाँ, कौन सा जगह? वाशी, महाराष्ट्र। महाराष्ट्र। अच्छा, ओके। मुंबई। मुंबई। So, Biker Rinchen. क्या क्या? Biker Rinchen. ག་རེ་ད་ཊ་ར་ཕིག་དེ་འདྲ་མ་ན་ལི་ལ། Oh my God.